ལྷན་རྒྱས་སྐུ་ཁམས་བཟང་། དྲ་བརྙན་གླེང་མོལ་གྱི་ལེ་ཚན་གཟིགས་མཁན་ཚང་མ་ལོག་ལ་ཡ་འཚམས་འདྲི་ཞུ་གི་ཡིན། ལེ་ཚན་འདི་གོ་སྒྲིག་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། ཐེངས་འདིའི་གླེང་མོལ་ཞུ་ས་དེ་ད་རེས་ཆེད་མངགས་ཨ་མི་རི་ཀར་བོད་ལུགས་གསོ་རིག་གི་ཉམས་ཞིབ་དང་འབྲེལ་བའི་ལས་དོན་གྱི་ཆེད་དུ་ཕེབས་པའི་སྨན་པ་ཁྱུག་གསར་རྣམ་རྒྱལ་ལགས་རེད། ཨ་ལས་ཁོང་དང་གླེང་མོལ་འགོ་འཛུགས་མ་ཞུས་གོང་སྨན་པ་རྣམ་རྒྱལ་ལགས་སྐོར་ངོ་སྤྲོད་མདོར་བསྡུས་ཅིག་ཞུ་གི་ཡིན། ཁོང་1987གྱི་ལོ་ལ་ཡང་བོད་གཞུང་སྨན་རྩིས་ཁང་ནས་སྐབས་ལྔ་པའི་སྨན་སློབ་ཁོངས་སྨན་པ་དཀའ་བཅུ་པ་ཐོན་གནང་བ་དང་། ཡང་97ལོ་ལ་ཡང་སྨན་རམས་པའི་ཕྱག་འཁྱེར་བཞེས་གནང་འདུག 87ལོ་ནས་སྨན་རྩིས་ཁང་གི་ཉམས་ཞིབ་པའི་ལས་ཁུར་དང་རྣམ་རྒྱལ་ལགས་94ལོ་ལ་ཡང་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་གཞོན་པར་བསྐོ་གཞག་བྱུང་བཞག་དེ་ནས་1988ཀྱི་ལོ་ལ་ཡང་རྡ་རམ་ས་ལར་བོད་རིགས་1100ཙམ་ལ་ཡང་ཁྲག་ཤེད་མཐོ་པོའི་བརྟག་དཔྱད་ཞིབ་འཇུག་གནང་བ་དང་། དེའི་རྗེས་ལ་ཡང་ཨ་ནི་བོད་ལུགས་གསོ་རིག་གི་སྒོ་ནས་ཁྲག་ནད་100ཙམ་ལ་ཡང་ཁྲག་ཤེད་སྨན་བཅོས་དང་ཉམས་ཞིབ་ཟླ་བ་6ཙམ་ཅིག་རིང་ག་གནང་བའི་མཐའ་མ་དེ་ལ་ཡང་ཨ་ནི་གྲུབ་འབྲས་ཕྱོགས་བསྡོམས་གནང་བ་དེ་ཨ་ནི་ད་རིང་ང་ཚོའི་གླེང་མོལ་ཞུ་ཡུལ་གྱི་སྐུ་མགྲོན་སྨན་པ་རྣམ་རྒྱལ་ལགས་ཀྱི་ལོ་རྒྱུས་མདོར་ཙམ་རེད། ད་ལྟ་ཁོང་དང་ལྷན་དུ་གླེང་མོལ་ཞིབ་ཕྲ་དེ་མུ་མཐུད་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་རྣམ་རྒྱལ་ལགས། བཀྲ་ཤིས་བདེ་ལེགས། ད་ད་རེས་དངོས་གནས་དུས་ཚོད་བཏོན་གནང་བྱས་ནས་ང་ཚོའི་དེ་རླུང་འཕྲིན་ཁང་ལ་ཡ་ཨ་ནི་ཕེབས་རོགས་གནང་ཞུས་པ་ནང་བཞིན་ང་ཚོའི་གླེང་མོལ་གྱི་ལས་རིམ་འདིའི་ཐོག་ལ་ཡ་ཨ་ནི་དུས་ཚོད་བཏོན་བྱས་ཕེབས་པ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་རིག་ལྡན་ལགས། ལགས། ད་བདུན་ཕྲག་གཉིས་ཙམ་ཅིག་གི་གོང་ལ་རེད། ད་ལྟ་ཕྱི་ཟླ་3པའི་ཚེས་14ནས་16བར་དུ་ལ་ཡ་ད་ཉིན་གྲངས་གཉིས་གསུམ་ཅིག་གི་རིང་ག་ད་ལྟ་ཨ་མི་རི་ཀའི་ནང་ལ་ཡ་སྙན་གྲགས་ཆེ་བའི་ཡེལ་གཙུག་ལག་སློབ་གྲྭ་ལ་ཡ་ཨ་ནི་ཧི་མ་ལ་ཡའི་རིག་པའི་ཨ་ནི་ཞིབ་འཇུག་གི་ཚོགས་ཆེན་ཚོགས་གནང་ཤག་འདིའི་ཐོག་ལ་ཡ་ད་རེས་ཨ་ནི་ཨེམ་ཆི་ལགས་འདུག་སེ་བྱས་བྱས་གདན་ཞུ་ཕུལ་བྱས་ཕེབས་པ་ཅིག་རེད་འདུག་ད་རེས་ལྷན་ཚོགས་འདིའི་ཐོག་ལ་ཡ་ཨ་ནི་ཨེམ་ཆི་ལགས་ཀྱིས་ཅིག་ད་བོད་ཀྱི་གསོ་བ་རིག་པའི་གི་གཞུང་ལུགས་ཀྱི་ཐོག་ནས་གནས་ཚུལ་ག་རེ་ངོ་སྤྲོད་གནང་ག་ཕེབས་ཡིན་ན། ད་རེས་འདི་ཧི་མ་ལ་ཡའི་རིག་པའི་ཞིབ་འཇུག་ཚོགས་ཆེན་གྱི་ཐེངས་གསུམ་པ་དེ་རེད་ཤག་ཡེལ་གཙུག་ལག་སློབ་གྲྭ་བཙུགས་བསྡད་པ་འདི། དེ་འདྲ་ཡིན་ཙང་འདིའི་ནང་ལ་ཡ་རྩ་བའི་ཚན་པ་མང་པོ་འདུག་སྟེ་བོད་སྨན་གྱི་ཚན་པ་གཅིག་འདུག་འདིའི་ནང་ལ་ཡ་ངས་ཀྱི་ད་ཞུ་ཡས་གཙོ་བོ་དེ་ག་རེ་ཟེར་ན། ང་ཚོ་ཚན་པ་འདིའི་གི་ནང་གི་དམིགས་ཡུལ། བོད་སྨན་ཚན་པ་འདིའི་ནང་ལ་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། ང་ཚོ་བོད་ཀྱི་གསོ་བ་རིག་པ་འདི་བོད་རིགས་ཙམ་མ་ཡིན་པའི་གི་ཧི་མ་ལ་ཡ་རེད། ད་ག་ནང་བཞིན་ཅིག་ཕྱི་རྒྱལ་ག་ས་ག་ལ་ཡ་ད་ལག་ལེན་བྱེད་མཁན་ཡོད་པ་ཡིན་ཙང་། ང་ཚོའི་སྨན་གྱི་ལག་ལེན་འདི་དེང་དུས་ཚན་རིག་རེད། ད་ག་ནང་བཞིན་ཅིག་གི་སྨན་གྱི་ལུགས་སྲོལ་གཞན་པ་དང་ཨ་ནི་ཅིག་གི་འགྲོ་སྟངས་གཅིག་མཚུངས་ཡིན་པ་དང་། ཡང་ད་ག་ནང་བཞིན་མ་འདྲ་བ་ག་རེ་ཡོད་པ། དེ་འདྲའི་གི་ད་ཁྱོན་ཡོངས་ཀྱི་ཅིག་གི་ཞིབ་འཇུག་བྱེད་སྟངས་རེད། ད་ག་ནང་བཞིན་ཅིག་གི་ཤེས་ཡོན་མི་སྣ་རེད། ད་ག་ནང་བཞིན་ཉམས་ཞིབ་པ་རེད། ད་ག་ནང་བཞིན་བོད་པའི་སྨན་གྱི་ལག་ལེན་སྲོལ་རྒྱུན་ལག་ལེན་བྱེད་མཁན་འདི་གས་ཚང་མ་ལ་ཡ་ང་ཚོ་སོ་སོའི་གི་ཅིག་གི་བོད་པའི་སྨན་གྱི་གོ་རྟོགས་རེད། ད་ག་ནང་བཞིན་ཅིག་བོད་པའི་སྨན་གྱི་ཉམས་ཞིབ་རེད། ད་ག་ནང་བཞིན་རིག་གནས་ཐོག་ལ་ཡ་ཆུ་ཚད་འདྲ་མི་འདྲ་ཡོད་པ་ཡིན་ཙང་། འདི་གས་གཅིག་མཚུངས་ཡོང་ཡ་ཐོག་ལ་ཡ་ཐབས་ལམ་ག་རེ་ཡོད་པ། ལྷག་པར་དུ་ཉམས་ཞིབ་ཀྱི་ཐོག་ནས་ཨ་ནི་ཕར་ཚུར་གོ་བརྡ་ག་འདྲ་སྤྲད་དགོས་ཀྱི་ཡོད་མེད། དམིགས་བསལ་གྱི་ད་རེས་ངས་འདི་བཅར་ཡའི་དོན་དག་གཙོ་བོ་དེ་ག་རེ་ཟེར་ན། ཟླ་ཉིན་ལོ་ལ་ཡ་ཨ་ནི་ University, Tübingen University Germany ནས་ཨ་ནི་ཉམས་ཞིབ་ཀྱི་ཡིག་ཆ་ཅིག་ཐོན་ཡོད་རེད། དེ་དང་འབྲེལ་བའི་ངས་ཉམས་ཞིབ་འདིའི་ཐོག་ལ་ཡ་ཨ་ནི་སྐད་ཆ་བཤད་ཕྱིན་པ་ཡིན། ལགས་རེད། ད་ཨེམ་ཆི་ལགས་ཀྱིས་ད་ལྟ་ཉམས་ཞིབ་སྐོར་ལ་ཡ་གསུང་དུས། 2013གྱི་ལོ་ལ་ཡ་ཉམས་ཞིབ་གནང་བའི་གི་གྲུབ་འབྲས་ཅིག་ཐོན་གནང་བྱས། དེ་ད་ཅིག International Journal for Cardiology བྱས་བྱས་ད་སྙིང་རྩ་དང་འབྲེལ་བའི་གི་རྒྱལ་སྤྱིའི་དུས་དེབ་དེ་འདྲ་ཅིག་ནང་ལ་རྩོམ་ཡིག་དེ་གི་ཐོན་ཤག་ཨ་ནི་དེ་འདྲ་ཡིན་དུས་ད་ང་རང་ཚོའི་གི་ཉམས་ཞིབ་གནང་ཡ་དེ་ད་གཙོ་བོ་རྐང་དེ་ད་ཅིག་གི་བོད་ལུགས་ཀྱི་ཟས་སྤྱོད་བསྟེན་སྟངས་ཀྱི་ཐོག་ནས་ཤ་རྒྱགས་པ་སྐམ་པོ་ཆགས་བྱས་ནས་ཨ་ནི་ནད་གཞི་མང་པོ་ཅིག་གི་ད་སྔོན་འགོག་བྱེད་ཡ་དང་བཅོས་ཐབས་དེ་འདྲ་གི་ཐབས་ལམ་ཅིག་གི་ཡིན་ས་རེད། དེ་འདྲ་ཡིན་དུས་ད་དཔེ་མཚོན་ཅིག་ང་རང་འདྲ་བོ་ཡིན་ན་ཤ་རྒྱགས་པ་ཡོད་རེད། ང་དང་ང་འདྲ་བོའི་གི་ཨ་ནི་མི་མང་པོ་ཅིག་ལ་ཡ་ཤ་རྒྱགས་པ་དེ་མར་སྐམ་རུ་བཏང་བ་ཡིན་ན་ཨ་ནི་དེ་ཡིས་ཅིག་གི་སོ་སོ་ནད་གཞི་སྔོན་འགོག་བྱེད་ཡ་དང་གཟུགས་པོ་བདེ་པོ་ཡོང་ཡ་དང་དེ་འདྲ་ལ་ཡ་ཨ་ནི་ཕན་ཐོགས་ཡོད་པའི་གི་ད་ཅིག་ང་རང་ཚོའི་ཉམས་ཞིབ་གནང་བའི་གི་གྲུབ་འབྲས་ནས་ཨ་ནི་ཅིག་ད་ག་ལོ་གཞུང་ལུགས་གསར་པ་དེ་མ་བཟོས་ནས་ག་རེ་འཚོལ་སྙེག་ཐུབ་ཡོད་རེད། འདི་རེད། རིག་ལྡན་ལགས། གལ་ཆེ་ཤོས་ང་ཚོ་ཨ་ལས་དང་པོ་བོད་ཀྱི་གསོ་བ་རིག་པ་ཁོ་རང་གི་ངོས་ནས་ག་རེ་གསུང་གི་ཡོད་རེད་ཟེར་ན། སྙིང་གི་ན་ཚ་ལ་ཡ་སྐམ་རུ་བཏང་དགོས་ཡ་དེ་གལ་ཆེན་པོ་རེད་གསུང་གི་ཡོད་རེད། བོད་པའི་སྨན་གྱི་ནང་ལ་ཡ་ཨ་ནི་སྟོབས་བསྐྱེད་བརྟ་བར་བྱ་བ་དང་ཉམས་སྨད་སྨྱུང་བར་བྱ་བ་གསུང་གི་ཡོད་རེད། ཉམས་སྨད་སྨྱུང་བར་བྱ་བ་གསུང་ཡ་འདིའི་ནང་ལ་ཡ་ཨ་ནི་ཅིག་གཟུགས་པོ་སྐམ་རུ་བཏང་དགོས་ཡ་གི་ཆ་ཤས་དེ་བཤད་ཀྱི་ཡོད་རེད། འདིའི་ནང་ལ་སློབ་སྟོན་ག་རེ་གནང་གི་ཡོད་རེད་ཟེར་ན། སྙིང་གི་ན་ཚ་ཡོད་མཁན་ལ་སྐམ་རུ་བཏང་དགོས་ཀྱི་རེད་ཅིག་གསུང་གི་ཡོད་རེད། གཉིས་ནས་ང་ཚོའི་འཛམ་བུ་གླིང་འདིའི་ནང་ལ་ཡ་བོད་རིགས་འདི་ཨ་ནི་མི་རིགས་གཞན་པ་ལས་ལྷག་པར་དུ་ཅིག་ང་ཚོ་ཨེ་ཤ་ཡའི་མི་རིགས་རྒྱ་རིགས་ཚོ་ལས་ཞེ་དྲག་གི་ཨ་ནི་གཟུགས་པོའི་གི་ཚད་གཞི་སྐྱེ་འགོག་གི་ཚད་གཞི་འདི་ཨ་ནི་སྐམ་པ་ཡོད་པ་དང་གཟུགས་པོ་སྐམ་པ་ཡོད་པ་ཅིག་རང་བཞིན་མཚོན་གྱི་ཡོད་པ་ཡིན་ཙང་། དེ་འདྲའི་གི་ཐོག་ནས་ང་ཚོའི་ཉམས་ཞིབ་འདི་གྲུབ་འབྲས་བྱས་ཕྱོགས་བསྡོམས་ཅིག་གནང་ཡོད་རེད། དེ་འདྲ་ཡིན་ཙང་འདིའི་ཉམས་ཞིབ་འདི་ག་རེ་རེད་ཟེར་ན། 2008ནས་2010གི་ལོ་ལ་ཡ་ལོ་གཉིས་རིང་ག་ལ་ཨ་ནི་འཇར་མ་ནི་ལ་ཡ་Tübingen University གི་ཐོག་ནས་ཨ་ནི་ཉམས་ཞིབ་གནང་ཡོད་རེད། དེ་གནང་ས་དེ་ཨ་ནི་འཇར་མ་ནི་མི་རིགས་དཀར་པོའི་ནང་ལ་ཡ་མི་524ལ་ཡ་ཉམས་ཞིབ་བྱས་ཡོད། དེའི་ནང་ལ་ཡ་ཨ་ནི་ང་ཚོའི་གི་བོད་ལུགས་གསོ་རིག་གི་སྒོ་ནས་མི་ཕྱེད་ཀ་ལ་262བོད་ལུགས་གསོ་རིག་ཐོག་ནས་ཡ་ཟས་སྤྱོད་སློབ་སྟོན་གྱི་ཐོག་ལ་ཡ་ཨ་ནི་མཉམ་ཞུགས་གནང་མཁན་རྐྱང་ཆགས་ཡོད་རེད། ཕྱེད་ཀ་དེ་ ཨ་ནི་ནུབ་ལུགས་གསོ་རིག་གི་ཐོག་ནས་ཨ་ནི་ད་ཟས་སྤྱོད་སྔ་མོའི་གི་ད་ཨ་རི་གི་American Medical Association གི་སློབ་སྟོན་ཟས་སྤྱོད་སློབ་སྟོན་ག་རེ་ཡོད་པ་དང་ལྷག་པར་དུ་འཇར་མ་ནི་གི་ཟས་སྤྱོད་སློབ་སྟོན་གྱི་ངོས་ལེན་ཡོད་པ་དེ་གས་དང་འགྲན་བསྡུར་བྱས་བྱས་ནས་ང་ཚོ་འདུག་བྱས་བྱས་ནས་ཉམས་ཞིབ་བྱས་ཡོད་རེད། ཉམས་ཞིབ་བྱས་པའི་སྙིང་དོན་གྲུབ་དོན་དེ་ག་རེ་ཐོན་ཡོད་རེད་ཟེར་ན། བོད་ལུགས་གསོ་རིག་གི་ཟས་སྤྱོད་སློབ་སྟོན་ཐོག་ལ་ཡ་ཞུགས་མཁན་དེ་གས་ཀྱི་ཨ་ནི་གཟུགས་པོའི་གི་ཚད་གཞི་གལ་ཆེ་ཤོས་ཨ་ནི་ལྗིད་ཁོག་ཆགས་ཡོད་པ་དེ་འདྲའི་གནས་ཚུལ་གྲུབ་འབྲས་བཟང་པོ་ཞེ་དྲག་ཐོན་ཡོད་རེད། ཨ་ནི་ལྷག་པར་དུ་སྐྱེ་ཁོག་གི་ཚད་གཞི་BMIཟེར་དེ་ཞེ་དྲག་མར་ཆག་ཡོད་རེད། དེ་ཙམ་མ་ཡིན་པའི་གི་ད་ན་ཚའི་གི་རིགས་ལ་ཡ་དེང་དུས་ཀྱི་ཨ་ནི་དུས་རབས་21ནང་ལ་ཡ་ན་ཚ་རྐང་ཆེ་ཤོས་ག་རེ་རེད་ཟེར་ན་སྙིང་གི་ན་ཚ་མཁལ་མའི་ན་ཚ་ཨ་ནི་ད་ག་ནང་བཞིན་གཅིན་སྙི་ཟ་ཁུ་གི་ན་ཚ་diabetes ཟེར་ལ་སོགས་པ་དེ་འདྲའི་གི་ན་ཚ་མང་པོ་འབྱུང་གི་ཡོད་ཙང་། དེ་འདྲའི་གཟུགས་པོ་རྒྱགས་པ་ཡོད་པ་ཡིན་ན་དེ་འདྲའི་གི་ཉེན་ཁ་དེ་ཆེན་པོ་ཡོད་རེད། དེ་འདྲ་ཡིན་ཙང་ད་ལྟ་ང་ཚོའི་ཟས་སྤྱོད་བོད་ལུགས་ཟས་སྤྱོད་བསྟེན་མཁན་འདི་གས་ཀྱི་ཨ་ནི་ད་ལྟ་དེ་འདྲའི་གི་ཚད་གཞི་རིགས་འདི་དཔེར་ན་ཁྲག་རྩའི་གི་ཚད་གཞི་རེད། ད་ག་ནང་བཞིན་triglycerides ཟེར་ཡང་གཅིག་གི་ཚད་གཞི་ཅིག་ཡོད་རེད། ད་ག་ནང་བཞིན་སྙིང་གི་ནང་ལ་ཡ་གཉན་ཁའི་གི་ན་ཚ་ཡོད་པ་ཡིན་ན་སྙིང་ལ་ཡ་དཀའ་ངལ་ཡོད་པའི་གི་དཔེར་ན་CR protein ཟེར་དེ་འདྲ་ཡོད་རེད། འདི་གས་ཀྱི་ཚད་གཞི་མང་ཆེ་ཨ་ནི་བོད་ལུགས་ཟས་སྤྱོད་བསྟེན་མཁན་འདིའི་ཐོག་ནས་ཨ་ནི་ཆག་ཐུབ་པ་ཅིག་ངོ་སྤྲོད་ཐུབ་ཡོད་རེད། དེ་འདྲ་ཡིན་ཙང་ད་རིང་གི་གྲུབ་འབྲས་འདི་ད་ཐོག་མ་རབ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཐོན་པ་དེ་ཡང་ཨ་ནི་རྒྱལ་སྤྱིའི་དུས་དེབ་སྙན་གྲགས་ཅན་International Journal of Cardiology ནང་ཐོན་པ་ནང་བཞིན་ཅིག་གི་ཨ་ནི་དོ་སྣང་བྱེད་མཁན་མང་པོ་ཆགས་བསྡད་ཡོད་རེད་ཞུ་ཡོད་ལ། ད་བོད་ལུགས་ཟས་སྤྱོད་གསུང་དུས་རེད་པ། དེའི་ནང་ལ་ཡ་ཅིག་ལྟོ་ཆས་ཟ་སྟངས་ཀྱི་ཐོག་ལ་ཡ་ཅིག་སོ་སོས་གཟབ་གཟབ་བྱེད་དགོས་ཡ་དེ་འདྲས་ག་འདྲས་ཡོད་རེད། ད་འདི་འདི་འདྲ་རེད། ད་ལྟ་ང་ཚོའི་གི་ད་བོད་ལུགས་ཟས་སྤྱོད་ཐོག་ལ་ཡ་ད་འཇར་མ་ནི་ནད་པ་རེད་པ། ནད་པ་ཡིན་ཙང་ཁོང་ཚོ་འཇར་མ་ནི་གི་མི་རིགས་ཚོའི་ནུབ་ཕྱོགས་མི་རིགས་ཁ་ལག་ཟ་སྟངས་གཙོ་བོ་རེད་པ། ཅིག་འདི་ཁོང་ཚོ་ནམ་རྒྱུན་ཞལ་ལག་ག་རེ་ག་རེ་མཆོད་ཀྱི་ཡོད་པ་འདི་གས་ང་ཚོས་ད་དབྱེ་བ་ཕྱེ་ཞིང་འདི་གས་ནང་ནས་ད་བོད་ལུགས་ཀྱི་འགྲོ་སྟངས་ཀྱི་གལ་ཆེ་ཤོས་ག་རེ་ངོས་འཛིན་བྱས་ཡོད་ཟེར་ན་བོད་ལུགས་གསོ་རིག་ནང་ལ་ཡ་རླུང་གི་ན་ཚ་རྐྱེན་ག་རེ་འཕྲད་ཀྱི་མེད། གང་ཡིན་ཟེར་ན་ནུབ་ཕྱོགས་རྒྱལ་ཁབ་ལ་རླུང་གི་རྐྱེན་མང་པོ་ཡོད་པ་ཡིན་ཙང་རླུང་གི་གཅིག་རེད། ལྷག་པར་དུ་སྙིང་གི་ན་ཚ་འདི་རླུང་གི་ན་ཚ་དང་འབྲེལ་བ་ཡོད་པའི་ངོས་འཛིན་གཅིག་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་སྙིང་གི་ན་ཚ་དང་འབྲེལ་བ་ཡོད་གཟུགས་པོ་རྒྱགས་པ་ཡོད་པའི་གནས་ཚུལ་ཆགས་ཡོང་དུས་ཡང་བད་ཀན་གྱི་གཞི་ཟེར་བྱས་ནས་གཟུགས་པོའི་ནང་ལོགས་ལ་ཡ་ཁྲག་གི་ཚིལ་ལུ་ཡོད་པའི་ད་ལྟ་ངས་ཞུས་བསྡད་མཁན་མང་པོ་འདི་གས་ཨ་ནི་བད་ཀན་གྱི་གཞི་རེད། དེ་འདྲ་ཡིན་ཙང་བད་ཀན་དང་རླུང་གི་ན་ཚ་གཙོ་བོ་ལ་ཕན་བསྡད་མཁན་གྱི་ཟས་སྤྱོད་རིགས་འདི་ང་ཚོ་ཚུར་སྒྲུག་རུག་བཟོས་འདི་བོད་ལུགས་ཀྱི་ཟས་སྤྱོད་ཡིན། དེ་འདྲ་ཡིན་ཙང་ཕྱོགས་གཅིག་ད་ནུབ་ཕྱོགས་ཀྱི་ཟས་སྤྱོད་རང་རེད་པ། དཔེར་ན་ཆ་བཞག་ན་ག་རེ་ཡོད་རེད་ཟེར་ན་ང་ཚོའི་འདིའི་ནང་ལ་ཡ་ཨ་ནི་ནུབ་ཕྱོགས་ཀྱི་ཟས་སྤྱོད་ནང་ལ་ཡ་ཨ་ནི་སྙིང་གི་ན་ཚ་ལ་ཡ་ནམ་རྒྱུན་ཤ་བཀག་གི་འདུག་བ། ཡིན་ན་ང་ཚོའི་ད་རེས་ཟས་སྤྱོད་འདི་ནང་ལ་ཡ་ཤ་བསྟེན་ན་འགྲིག་གི་རེད་ཟེར་བྱས་ནས་ཨ་ནི་ནད་པ་ཚོ་ལ་ཡ་ཨ་ནི་ཤ་ཟ་ཆོག་པ་རེད། ཡིན་ན་ཡང་ཤའི་ནང་ནས་དྲོད་ཡོད་མཁན་རིགས་ཅིག་སྟེ་ལྷག་པར་དུ་བྱ་ཤ་དང་ཉ་ཤ་ལ་སོགས་པ་འདི་འདྲའི་རིགས་བསྟེན་ན་འགྲིག་གི་རེད། ད་ག་ནང་བཞིན་ཅིག་ལུག་ཤ་ལ་སོགས་པ་བསྟེན་ན་འགྲིག་གི་རེད་ཟེར། ག་རེ་ཟེར་ན་གཟུགས་པོ་དྲོད་སྤེལ་ཡ་དོན་དག་ལ། འོ་འདི་འདྲའི་གི་ད་ནུབ་ལུགས་ཟས་སྤྱོད་དང་ང་ཚོའི་གི་ཟས་སྤྱོད་མ་འདྲ་བའི་ཐོག་ནས་སློབ་སྟོན་ཁ་ཤས་ཞུས་ཡོད་རེད། ལགས་རེད། ད་ཟས་སྤྱོད་བསྟེན་སྟངས་གསུང་དུས་ད་ད་ཤ་བོད་པའི་ནང་ལ་དཔལ་འབྱོར་དེ་ཡར་རྒྱས་འགྲོ་དུས་མི་སུ་ཡིན་ནའི་གི་ཅིག་ཟས་བཅུད་ཆེན་པོ་དང་ཅིག་ད་གོང་ཆེ་རིགས་དེ་ཅིག་མང་པོ་ཅིག་མཆོད་ཐུབ་དུས་དེ་ཡང་ཅིག་ད་ང་ཚོ་བོད་པའི་གི་ཅིག་གཏམ་དཔེ་ལ་ཡོད་རེད། ཁ་དཔེ་ལ་ཡ་ཅིག་ག་ཞུ་དགོས་རེད་ད། ཁོག་ནད་ཐམས་ཅད་ཟས་ནད་ཡིན་ཟེར་ཅིག་དེ་ཟེར་དུས་ཅིག་མཆོད་སྟངས་དེ་ཚོའི་ཐོག་ནས་མ་འགྲིག་པ་ཡིན་ན་དེ་ཡིས་ཅིག་གཟུགས་པོའི་ད་ད་ལྟ་ཨེམ་ཆི་ལགས་གོང་དུ་གསུངས་པ་ནང་བཞིན་ཁྲག་རྩའི་ནང་ལ་ཡ་གཅིན་སྙི་མང་རུ་འགྲོ་ཡ་དང་ཨ་ནི་དེ་ནས་ཁྲག་ཤེད་འཕར་ཡ་དང་དེ་ཚོས་ཨ་ནི་ཅིག་ད་མིའི་གཟུགས་པོའི་གི་ནང་ལོགས་ཀྱི་ད་སྙིང་དང་ད་མཁལ་མ་དང་ད་མཁྲིས་པ་དེ་ཚོ་ཚང་མ་ལོགས་ཀྱི་བྱེད་ལས་ཡ་དཀའ་ངལ་ཞེ་པོ་ཅིག་སྤྲད་ཀྱི་ཡོད་དུས། བོད་པ་དེ་ཚོས་ཡང་ད་སང་ང་ཚོས་ད་ཅིག་གི་ཟས་སྤྱོད་བསྟེན་སྟངས་ཀྱི་ཐོག་ནས་འགྱུར་བ་གཏང་དགོས། ད་ཨེམ་ཆི་ལགས་ཀྱིས་ད་ནད་པ་མང་པོ་ཅིག་གཟིགས་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ང་ཚོ་བོད་པའི་ནང་ལ་ད་སང་དཀའ་ངལ་ཆེ་ཤོས་འདི་ག་རེ་ཡིན་ན་ཨ་ནི་དེ་ལ་ཡ་ཅིག་གི་ད་ག་རེ་འཛེམ་དགོས་ཡ་ཞིག་གཟིགས་ཀྱི་ན་ད་འདི་ཞོར་འཕྲོས་ལ་ངས། ལགས་འོང་། རིག་ལྡན་ལགས། ང་ཚོ་བོད་པའི་ནང་ལ་ད་དེང་སང་གི་དཀའ་ངལ་དེ་ག་རེ་ཟེར་ན་ང་ཚོ་ནུབ་ཕྱོགས་ལ་ཡ་དཔེ་བལྟས་བྱས་ནས་ཟས་སྤྱོད་བསྟེན་སྟངས་འདི་གོམས་གཤིས་འདི་སླེབས་ཡོང་གི་ཡོད་རེད་པ། འདི་གས་ད་ང་ཚོས་དོ་སྣང་ཏོག་ཙམ་བྱེད་དགོས་རེད། གང་ཡིན་ཟེར་ན་ནུབ་ཕྱོགས་ཀྱི་ཟས་སྤྱོད་བསྟེན་སྟངས་དང་ལྷག་པར་དུ་དེང་དུས་ཀྱི་ང་རང་ཚོའི་ཁྲོམ་ར་ནང་ནས་ཡ་ཉོ་ཡ་ཡོད་མཁན་འདི་གས་རིགས་འདི་ལ་ཡ་ཨ་ནི་གཅིག་གཟུགས་པོའི་གི་ཁྲག་རྩ་འཕེལ་ཡ་དང་མངར་མོ་འཕེལ་ཡ་ལ་སོགས་པ་འདི་འདྲས་ཀྱི་རྐྱེན་ད་ཞེ་དྲག་ཡོད་རེད་པ། དེ་འདྲ་ཡིན་ཙང་གལ་ཆེ་ཤོས་ད་ང་ཚོ་ད་ཐེངས་གསུངས་པ་ནང་བཞིན་ཅིག་བོད་པའི་སྨན་གཞུང་ནང་ག་རེ་གསུང་གི་ཡོད་ཟེར་ན། ལྟོ་བའི་ཆ་གཉིས་ཟས་ལ་ཆ་གཅིག་སྐོམ། ཆ་བཞི་པ་ནི་རླུང་གི་གནས་སུ་བཞག་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་གཟུགས་པོའི་ནང་ལོགས་ལ་ཡ་ཕོ་བའི་མེ་དྲོད་སྲུང་ཡས་ཀྱི་ཆེད་དུ་དཔེར་ན་ཞལ་ལག་ཡིན་ནའི་མཆོད་དྲགས་པ་ཡིན་ན་ཨ་ནི་མ་ཞུ་བ་བད་ཀན་བེ་སྣབས་འཕེལ་གྱི་རེད་གསུང་གི་ཡོད་རེད། མ་ཞུ་བ་བད་ཀན་བེ་སྣབས་འཕེལ་བ་ཡིན་ན་ཨ་ནི་རིམ་པས་བྱས་བྱས་ཨ་ནི་མ་ཞུ་བ་དེ་ལ་བརྟེན་ནས་ཨ་ནི་ན་ཚ་འདྲ་མི་འདྲ་ན་གི་ཡོད་རེད་གསུང་ཡས་འདི་དེང་སང་ད་ལྟ་ཚན་རིག་གི་ར་སྤྲོད་ཡོད་པའི་གི་སྙིང་གི་ན་ཚ་ལ་སོགས་པ་འདི་གའི་ཆ་ཚང་ང་ཚོའི་སྨན་གཞུང་ནང་འགྲེལ་བཤད་བརྒྱབ་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་གལ་ཆེ་ཤོས་ག་རེ་ཟེར་ན། ཟས་སྤྱོད་ཀྱི་ཐོག་ནས་ད་ང་ཚོ་ཡང་ལ་འཇུ་སླ་བའི་རིགས་བསྟེན་དགོས་ཡ་དང་། ལྷག་པར་དུ་ཨ་ནི་ང་རང་ཚོ་ནུབ་ཕྱོགས་ལ་ཡོད་བསྡད་པ་ད་དེང་སང་དུས་རབས་21ནང་བོད་རིགས་ཚོ་ཡང་ཨ་ནི་ཁྲག་ཤེད་ཀྱི་ན་ཚ། གཅིན་སྙི་གི་ན་ཚ། ད་ནང་བཞིན་སྙིང་གི་ན་ཚ་ཕལ་ཆེར་ཕལ་ཆེར་ད་ནུབ་ཕྱོགས་ནང་བཞིན་ཅིག་དེ་ག་ས་ག་ལ་འཛམ་བུ་གླིང་ག་ས་ག་ལ་འབེལ་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་སྔ་མོ་ཡིན་ན་ད་ནུབ་ཕྱོགས་ལ་ཡ་ ཨ་ནི་ཤ་ཟ་བ་ཡིན་ན་དཀའ་ངལ་ཆེན་པོ་འདུག་ཟེར་བྱས་ནས་ཨ་ནི་རྒྱགས་པ་ཞེ་དྲག་ཆགས་ཀྱི་འདུག་ཟེར། ལྷག་པར་དུ་ཨ་རིའི་ནང་དཀའ་ངལ་འདི་རེད་བ། ད་དེང་སང་ག་རེ་རྙེད་ཀྱི་ཡོད་རེད་ཟེར་ན་ཤ་ཙམ་མ་ཡིན་པའི་གི་ཨ་ནི་འབྲུ་རིགས་ཟ་དྲགས་ན་དཀའ་ངལ་འཕྲད་ཀྱི་འདུག་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་མང་ཆེ་ད་ག་རེ་དོ་སྣང་བྱེད་དགོས་རེད་ཟེར་ན་འབྲུ་རིགས་ལས་ལྷག་ག་ཅིག་གི་ཚལ་ལ་དཔེར་ན་བརྒྱ་ཆ་རེ་བགོ་བཤའ་བརྒྱབ་པ་ཡིན་ན་བརྒྱ་ཆ་30་ཙམ་གྱིས་ཨ་ནི་འབྲུ་རིགས་བྱས། བརྒྱ་ཆ་70་ཚལ་དང་ཤིང་ཏོག་རིགས་མཆོད་ཐུབ་པ་ཡིན་ན་ཏན་ཏན་དེང་དུས་ཀྱི་ན་ཚ་དཔེར་ན་བཅོས་ཁག་པོ་དང་ན་ཚ་རྙིང་པའི་རིགས་ལ་ཡ་ཕན་ཐོགས་ཆེན་པོ་ཡོང་གི་རེད་གསུངས་པ། ང་ཚོའི་བོད་པའི་སྨན་གཞུང་ཐོག་ནས་འདི་བཤད་པ་ཡིན་ན་དཔེར་ན་ཚལ་དང་འདི་གས་ཨ་ནི་བཙོས་པ་ལ་སོགས་པ་གཡོས་སྦྱར་བ་ཡིན་པ་ཡིན་ན་ཡང་མོ་ཆགས་ཀྱི་ཡོད་གསུངས་ཀྱི་ཡོད། ཡང་རྗེན་པ་ཟ་ན་ཏོག་ཙམ་ཕོ་བ་མེད་འགྲོ་ནུས་ཀྱི་རེད། རེད་རེད། ད་2001་གི་ལོ་ལ་ཡ་རྣམ་རྒྱལ་ལགས་ཀྱིས་ད་བཞུགས་སྒར་རྡ་རམ་ས་ལ་ང་རང་ཚོའི་སྒེར་གྱི་ཨ་ནི་སྨན་ཁང་ཅིག་བཙུགས་གནང་འདུག་ཨ། བྱས་ཙང་ད་བཙུགས་ནས་ཧ་ལམ་ད་ལོ་13་ཙམ་ཞིག་འགྲོ་གི་འདུག་དེའི་བར་དུ་ལ་ཡ་ཅིག་ད་བོད་པའི་གསོ་བ་རིག་པའི་གཞུང་ལུགས་དང་འབྲེལ་བའི་འཕྲོད་བསྟེན་བསྟེན་ཕྱོགས་ཀྱི་ཐོག་ལ་ཡ་ཨ་ནི་ཅིག་གཟེངས་སུ་ཐོན་པའི་ཕྱག་ལས་ག་རེ་རེ་ཞིག་གནང་ཡོད་ན། ལགས་རེད། ཐུགས་རྗེ་གནང་། ད་གལ་ཆེ་ཤོས་ད་ངེད་ཀྱི་2001་གི་ལོ་ལ་ཡ་ད་ལྟ་ངའི་སྨན་ཁང་སྒེར་གྱི་སྨན་ཁང་ཁྱུ་ས་བོད་ལུགས་གསོ་རིག་སྨན་ཁང་ཞུ་གི་ཡོད་རེད། དེ་བཙུགས་ཡས་འདི་ད་གཟེངས་སུ་ཐོན་པའི་གཙོ་བོ་རུ་ད་ལྟ་གི་ཁྲག་ཤེད་ཉམས་ཞིབ་འདི་གི་གྲུབ་འབྲས་འདི་ད་ང་རང་ངོས་ནས་གྲུབ་འབྲས་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཁྲག་ཤེད་ཉམས་ཞིབ་འདི་ཨ་ནི་ད་ད་ལྟའི་བར་དུ་ཅིག་ང་ཚོ་ག་ས་ག་ནས་གནང་མཁན་ཡོད་རེད། དེ་ཡིན་ན་ཡང་ད་རེས་འདི་ང་རང་སྒེར་གྱི་སྨན་ཁང་བཙུགས་ཚར་བའི་རྗེས་ལ་ཡ་འབྲེལ་བ་བྱུང་བ་དང་དེ་འདྲའི་གི་ལས་ཀ་བྱེད་པ་ཡིན་ཙང་འདི་གཟེངས་སུ་ཐོན་པ་ད་འདི་རྒྱལ་བ་དགྱེས་པའི་མཆོད་སྤྲིན་ཅིག་ངས་རེད་ཟེར་གྱི་ཞུས་ནས་ཕལ་ཆེར་མ་འགྲིག་གི་མི་འདུག་བསམ་པའི་སྤོབས་པ་ཡོད། འདི་ཡིན། དེ་མ་ཡིན་པའི་གི་ད་གཟེངས་སུ་ཐོན་པའི་མང་པོ་ཅིག་ང་རང་གི་ངོས་ནས་ད་ངེད་ཀྱི་སྨན་ཁང་འདི་རྩ་བའི་སྲོལ་རྒྱུན་དང་འབྲེལ་བའི་སྨན་ཁང་ཡིན་པ་ཡིན་ཙང་སྲོལ་རྒྱུན་རང་ཉམས་ཞིབ་བྱས་དང་སྲོལ་རྒྱུན་གྱི་ད་རིག་གནས་འདི་ཨ་ནི་གཞུང་ཙམ་མ་ཡིན་པའི་ལག་ལེན་ད་ག་ལེ་ག་ལེ་ཡ་ཅིག་སོ་སོའི་ལག་ལེན་དེ་ཡོད་བསྡད་པའི་ཅིག་གི་ཉམས་མྱོང་བསགས་ཐུབ་ཡ་གི་འབད་བརྩོན་ཞུ་གི་ཡོད། འདི་འབད་བརྩོན་བསགས་ཐུབ་པ་དེ་ང་ཡང་གཟེངས་སུ་ཐོན་པ་ཡིན་བསམ་གྱི་འདུག་ལགས་རེད། ད་དེ་ནས་ད་ཅིག་ད་འཇིག་རྟེན་འདིའི་སྒང་ལ་ཡ་ད་མི་ག་འདྲས་ཅིག་ནས་ཚང་མ་ད་བདེ་བ་འདོད་མཁན་ཅིག་ཡིན་པ་དང་ལྷག་པར་དུ་ཅིག་ད་ཚེ་རིང་ནད་མེད་གཟུགས་གཞི་བདེ་ཐང་ཡོང་ཡ་དེ་ཅིག་ད་ཚང་མ་ལོག་ལ་ཡ་དགོས་ཡ་ཅིག་གི་ཐབས་ལམ་ཅིག་ཡིན་དུས། ཨ་ནི་ད་རེས་ད་དུས་ཚོད་ཐུང་ཐུང་འདིའི་ནང་ལ་ཡ་ད་ཨེམ་ཆི་ལགས་དང་གླེང་མོལ་ཅིག་ཞེ་པོ་གཞི་རྒྱ་ཆེན་པོ་བྱས་ནས་ཞུ་ཡག་དུས་ཚོད་མེད་དུས། ད་ང་ཚོའི་ཅིག་ལས་རིམ་གཟིགས་མཁན་དེ་གས་ལ་ཡ་ཨ་ནི་ཅིག་སོ་སོའི་ནམ་རྒྱུན་ནས་འཕྲོད་བསྟེན་བསྟེན་ཕྱོགས་དེ་འདྲས་ཀྱི་ཐོག་ལ་ཡ་ལམ་སྟོན་གདམས་ངག་རེ་ཅིག་ག་རེ་གནང་ཡིན། ད་དམིགས་བསལ་ད་གས་ཞུ་ཡ་མི་འདུག་ཡིན་ན་ཡང་ང་ཚོའི་སྨན་གཞུང་ནང་ག་རེ་གསུང་གི་ཡོད་རེད་ཟེར་ན་ནད་ཀྱི་རྐྱེན་ཟེར་མཁན་འདི་ལ་ཡ་དུས་གཏན་ཟས་སྤྱོད་བཞི་ཟེར་གྱི་ཡོད་རེད། དེ་གའི་རིགས་ལ་ཡ་དུས་རྒྱུན་དུ་ཨ་ནི་དོ་སྣང་གནང་དགོས་རེད། ཨ་ནི་ལྷག་པར་དུ་དེའི་ནང་ནས་ག་རེ་གསུང་གི་ཡོད་ཟེར་ན། ནད་སློང་རྐྱེན་གཉིས་དྲན་པས་རྟག་ཏུ་སྤང་གསུང་གི་ཡོད། ནད་ཀྱི་སློང་ཡས་ཀྱི་རྐྱེན་གཉིས་དེ་རྒྱུན་དུ་ཨ་ནི་དོ་སྣང་གནང་དགོས་རེད། རྐྱེན་གཉིས་དེ་ག་རེ་ཟེར་ན་ཟས་དང་སྤྱོད་ལམ། ཟས་འདི་ད་ཡིན་དང་ཡིན། སྤྱོད་ལམ་ནང་ནས་ཡ་ཨ་ནི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ། ལུས་ཀྱི་སྤྱོད་ལམ་འདི་ཨ་ནི་གཙང་སྦྲ་འཕྲོད་བསྟེན་བྱས་དེ་གས་ད་ལུས་ཀྱི་སྤྱོད་ལམ་རེད་པ། ཨ་ནི་ངག་གི་སྤྱོད་ལམ་འདི་ཨ་ནི་ངག་ག་ཡིན་ནའི་ཅིག་གི་སྐད་ཆ་བཤད་དྲགས་པ་མ་ཡིན་པ། ཡང་ཉལ་དྲགས་པ་མ་ཡིན་པ། ཆེ་བའམ་ཆུང་བའི་གི་སྨན་ལག་ལོག་པའི་གི་ནད་རྒྱུ་ལ་ཡིན་ན་དཀའ་ངལ་འཕྲད་ཀྱི་ཡོད་རེད། ཨ་ནི་ཡིད་ཀྱི་སྤྱོད་ལམ་འདི་ནི་ད་སེམས་ང་ཚོ་རྒྱུན་དུ་ད་ཉོན་མོངས་ཀྱི་ད་འོག་གི་དཀའ་ངལ་ལ་བརྟེན་ནས་ཉོན་མོངས་ཀྱི་ད་གཞི་ལ་བརྟེན་ནས་ན་ཚ་ན་གི་ཡོད་ཟེར་གྱི་ཡོད་དུས། རྒྱུན་དུ་བས་ད་སེམས་ཀྱི་ད་སྤྱོད་ལམ་འདི་དཔེ་གལ་ཆེན་པོ་ཞེ་དྲག་རེད། འདི་ཡང་སེམས་ཀྱི་སྤྱོད་ལམ་འདི་ཐོག་ལ་ཡང་ང་ཚོ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཕེབས་བསྡད་ཀྱི་ཡོད་རེད། ད་ནང་བཞིན་ཅིག་གི་ཕྱག་དཔེ་གཟིགས་བྱས་བྱས་ནས་བློ་སྦྱོང་ལ་སོགས་པ་དང་ད་ནང་བཞིན་ཅིག་གི་ཉམས་ལེན་འདི་ག་གནང་ཐུབ་པ་ཡིན་ན། ཏན་ཏན་གྱི་ང་རང་ཚོའི་བོད་རིགས་རང་གི་ཐུན་མོང་མ་ཡིན་པའི་གསོ་རིག་གཞུང་རེད། ནང་དོན་རིག་པའི་གཞུང་ནས་གསུངས་བཞག་པ་དེ་གི་འཛམ་བུ་གླིང་འཕྲོད་བསྟེན་ནང་ལ་ཡ་འཕྲོད་བསྟེན་ཐོག་ལ་ཡ་ཞབས་འདེགས་རླབས་ཆེན་སྒྲུབ་ཐུབ་ཀྱི་རེད། དེ་ང་རང་ཚོ་བོད་རིགས་ཚང་མས་ཐུགས་སྣང་གནང་དགོས་ཡ་ཅིག་ང་རང་ཚོ་བོད་རིགས་ཐུན་མོང་མ་ཡིན་པའི་གི་རིག་གཞུང་གི་ཁྱད་ཆོས་རེད་ཅེས་ཞུ་གི་ཡོད། ལགས་རེད། ད་མཐའ་མ་དེ་དུས་ཚོད་ཐུང་ཐུང་ཅིག་འདུག་དེ་ད་ང་དྲི་བ་མཐའ་མ་ཞུ་ཡས་དེ་ལ་ཡ་ཨེམ་ཆི་ལགས་ཀྱིས་ད་འདས་པའི་ལོ་མང་པོ་ཅིག་གི་སྨན་རྩིས་ཁང་གི་ནང་ལ་ཡ་ཉམས་ཞིབ་གནང་བའི་གི་ཐུགས་ཉམས་མྱོང་ཡོད་རེད་ལ། ཨ་ནི་དེ་ནས་སོ་སོ་སྒེར་གྱི་སྨན་ཁང་ཟིན་གནང་རྗེས་ད་ཕྱི་རྒྱལ་གྱི་ནད་པ་རེད། བོད་པའི་ནད་པ་རེད། མང་པོ་ཅིག་ལ་གཟིགས་གནང་གི་ཡོད་རེད། ད་ད་དུང་ཅིག་གི་མུ་མཐུད་ནས་ཉམས་ཞིབ་གནང་ཡག་གི་གཞི་ཡུལ་དེ་འདྲའི་ལ་ཡ་ད་དགོངས་པ་གསར་པ་ག་རེ་བཞེས་ཡོད་ན། ལགས་རེད། འདི་ངས་རྟག་པར་རེ་བཞིན་ང་རང་ཉམས་ཞིབ་སྔོན་མ་སྨན་རྩིས་ཁང་ནས་ཉམས་ཞིབ་ཐོག་ལ་ཡ་ལས་ཀ་བྱེད་ཡ་གོ་སྐབས་གནང་ཡིན་ཙང་ང་རང་རྟག་པར་རེ་བཞིན་ཉམས་ཞིབ་ཐོག་ལ་ཡ་དོ་སྣང་རབ་ཅིག་རང་བཞིན་སླེབས་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་ད་ངས་ཀྱི་ཉམས་ཞིབ་བྱེད་ཐུབ་ཡ་གི་ཁ་ཤས་ཅིག་ག་རེ་འདུག་ཟེར་ན། དང་པོ་དེ་བོད་ལུགས་གསོ་རིག་གི་ཐུན་མོང་མ་ཡིན་པའི་གི་རྩ་ཡི་འགྲོ་སྟངས་འདི་ཨ་ནི་ང་ཚོ་སྨན་པ་མང་པོ་ཅིག་གིས་མཉམ་རུབ་ཐོག་ནས་ཉམས་ཞིབ་ཅིག་བྱེད་ཐུབ་པ་ཡིན་ན། ཨ་ནི་ང་ཚོའི་བོད་རིགས་གསོ་རིག་གི་རྩ་བརྟག་ཐབས་དེ་ལ་ཡ་ཨ་ནི་འཛམ་བུ་གླིང་ནང་གདེང་ཐོན་པ་ཅིག་བཟོ་ཐུབ་ཀྱི་རེད་བསམ་ཙང་གཅིག་དང་། ད་ནང་བཞིན་སྨན་གསར་པ་རིགས་ལ་ཡ་ད་ཉམས་ཞིབ་བྱེད་དགོས་ཡ་དེ་ང་ཡི་སྔ་མོ་ནས་དོ་སྣང་ཡོད། ད་ནང་བཞིན་སྨན་ཕན་བདེ་པོ་དེ་འདྲ་སྨན་གྱི་ཕན་ཡོན་ཆེན་པོ་ཡོད་པ་དེ་འདྲ་ང་རང་ལ་ཡ་གདེང་ཚོད་ཡོད་པ་དེ་འདྲ་སྨན་མང་པོ་ཡོད། དེ་འདྲ་ཡིན་ཙང་འདི་གས་ལ་གོ་སྐབས་འདུག་ཡོད་པ་ཡིན་ན། དེ་འདྲའི་ཐོག་ལ་ཡ་ཅིག་འཛམ་བུ་གླིང་འདིའི་ནང་ལ་ཉམས་ཞིབ་བྱས་བྱས་ནས། ང་ཚོ་བོད་པའི་སྨན་གྱི་ད་ཕན་ཡོན་འདི་གི་དངོས་གནས་ར་སྤྲོད་བྱེད་ཐུབ་པ་དེ་འདྲ་ཁ་ཤས་ཅིག་བཟོ་ཐུབ་ན་བསམ་བསམ་གི་དེ་འདྲའི་གི་སེམས་ཤུགས་རུ་འདི་མ་ཆག་བསྡད་དེ་ཡོད། ལགས། ཨ་ནི་ད་ཁྱུ་ཚང་རྣམ་རྒྱལ་ལགས་ད་རེས་དེ་ང་ཚོའི་ཨ་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ལ་ཕེབས་བྱས་ནས་ཨ་ནི་བོད་པའི་གསོ་རིག་གི་སྐོར་ལ་ཡ་བཀའ་མོལ་ད་ཞིབ་ཕྲ་ཞིབ་པོ་ད་གནང་ཡག་དུས་ཚོད་བྱུང་མ་སོང་སྟེ། གང་ལྟར་མི་བསྡུས་པོ་ཅིག་དང་ཚང་མས་གོ་ཐེབས་པོ་ཡག་པོ་ཅིག་གི་གནང་སོང་། ཨ་ནི་འདི་འདྲ་ཡིན་དུས་ད་ད་རེས་ང་ཚོའི་ལེ་ཚན་འདིའི་ཐོག་ལ་ཡ་དུས་ཚོད་བཏོན་བྱས་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་ཐུགས་རྗེ་གནང་། ཨེམ་ཆི་ལགས་དང་བཀའ་མོལ་ཞུ་ཡས་དེ་ད་ག་མཚམས་འཇོག་ཞུ་གི་ཡིན། ལེ་ཚན་གཟིགས་མཁན་ཚོས་དྲ་བརྙན་གླེང་མོལ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ་ཞུ་ཡ་དང་། ད་རེས་ཨེམ་ཆི་ལགས་ཀྱིས་གསུངས་གནང་པའི་ལམ་སྟོན་ཁག་ལ་ཡ་ཚང་མས་གསན་འཇོག་གནང་བྱས་ཨ་ནི་ལྷན་རྒྱས་ཨ་ནི་སྐུ་གཟུགས་ལ་ཡ་ཐུགས་ཅག་གནང་དགོས་ཞེས་ཞུ་ཡ་ཡིན། མཐའ་མ་དེ་ལ་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། རྣམ་པ་ཚོས་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ།